ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རིང་ཟེར་སོང་བ། ལྷག་པར་དུ་འཛམ་གླིང་གི་ད་རང་དབང་ཅན་གྱི་གསར་ཁང་ད་ཚོ་ཕལ་ཆེ་བ་ནང་ལོགས་ལ་ཆགས་བསྡད་པའི་གི་གནས་ཚུལ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ད་འཕུར་གྲུ་དེ་འདྲ་གཅིག་གར་སོང་ཆ་མེད་དུ་སོང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་ཡོད་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་དང་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་འཕུར་གྲུ་དེ་འདྲ་གཅིག་གར་སོང་ཆ་མེད་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཡོངས་གྲགས་ཐོག་ནས་ཅིག་དེ་འདྲའི་འཕུར་གྲུ་གར་སོང་ཆ་མེད་སོང་རྒྱུ་གང་ཡང་བསྒྲགས་གཏམ་སྤེལ་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨི་རན་གི་ཡིན་ན་དེ་དང་འབྲེལ་བའི་ཁོ་རང་ཚོ་གི་ཅིག་དེ་དང་འབྲེལ་ཚུལ་གི་གནས་ཚུལ་དེ་འདྲ་གང་ཡང་སྤེལ་མེད་པའི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་གནད་དོན་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་ནང་ལོགས་ནས་ཨ་ནི་ཅིག་རང་དབང་ཅན་གི་གསར་ཁང་མང་པོ་ནང་ལོགས་གནས་ཚུལ་ཐོན་བསྡད་པ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དོགས་གཞི་ཅིག་ཅི་ཆགས་ཡོད་རེད་ཟེར་ཙམ་པ། ཨ་མི་རི་ཀ་གི་འཕུར་གྲུ་དེ་འདྲ་ཅིག་གར་སོང་ཆ་མེད་དུ་སོང་བ་དེ་དངོས་ཡོད་གནས་ཚུལ་ཡིན་པ་ལ། ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་པར་རིས་ཡིན་ན་རེད། ཡིག་རིགས་ཡིན་ན་རེད། ལྷག་པར་དུ་དེ་འགྲོ་མགྱོགས་ཀྱི་མཉེན་ཆས་དེ་འདྲ་ཡིན་ན་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་དེ་ད་ཆི་ཟེར་གི་རེད། ཅིག་བོར་བརླག་སོང་ཡོད་པ་དེ་ཏན་ཏན་ཡིན་པ་འདྲ་ཅིག་དེ་འདྲ་ད་གསར་འགྱུར་ཆེ་ཁག་ནས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་ཅི་དེ་ཆགས་ཡོང་གི་ཡོད་རེད་ཟེར་ན། ད་དེ་འདྲའི་འཕུར་གྲུ་གལ་ཆེན་དེ་འདྲའི་བོར་བརླག་བྱུང་རྒྱུ་དེ། གར་སོང་ཆ་མེད་སོང་རྒྱུ་དེ་ཨི་རན་གྱིས་དྲག་རྒོལ་བྱས་ནས་དེ་འདྲ་ཅིག་བྱུང་རེད་ག་དང་། ཡང་ན་ཁོ་རང་ད་འཕྲུལ་ཆས་དེ་དེ་འདྲ་སྐྱོན་ཤོར་ནས་སོང་རེད་ཟེར་རྒྱུ་ད་རུང་དོགས་གཞི་ཆེན་པོ་ཅིག་གྱུར་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། གལ་སྲིད་ཨི་རན་གྱིས་གཏོར་བའི་དབང་དུ་བཏང་བ་ཡིན་ན། ཨི་རན་གྱིས་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་མི་བྱེད་རྒྱུ། གསང་བ་བྱེད་རྒྱུ། རྒྱུ་མཚན་དེ་ཅི་རེད་ཟེར་ན། ཁོ་གཉིས་བར་ལ་ད་ལྟ་ད་ཆི་ཟེར་གི་རེད། ཅིག་མེ་འཕེན་མཚམས་འཇོག་གི་གནད་དོན་དེ་འགྲོ་བཞིན་པ་དང་། ལྷག་པར་དུ་སང་ཉིན་ཁོ་གཉིས་བར་ལ་དངོས་སུ་གྲོས་མོལ་དང་འགོ་ཚུགས་རྒྱུ་གི་ད་གང་ལྟར་དེ་འདྲའི་གི་སྐབས་མཚམས་ཅིག་རེད་ནི་རེད། ཁོ་རང་ཚོ་གི་དངོས་སུ་གཏོར་ཡོད་པ་ཡིན་ན་ཀྱང་དེའི་ཨ་ནི་ཅིག་རང་བཞིན་གྱི་གསང་བ་ཅན་ཞིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་གཏོར་ས་དེ་ག་ན་རེད་འདུག་ཟེར་ཙམ་པ། གཏོར་ས་དེ་འདྲ་ཡིན་ན་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་གི་བར་སྣང་སྒང་ནས་ད་གར་སོང་ཆ་མེད་དུ་སོང་ཡོད་པ་ཟེར་གི་རེད་བ། ད་གཏོར་ཟེར་རྒྱུ་ཡོད་མ་རེད་བ། གར་སོང་ཆ་མེད་དུ་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨ་ནི་ཅིག་འདི་ཡིན་ན་ད་འཕུར་ཡག་གི་བར་སྣང་གི་ཡ་ས་ཐོག་ནས་ཡར་ཚད་རྒྱག་ནས་མཐོ་ཚད་ཅིག་ཡོད་རེད་བ། མཐོ་ཚད་འདྲ་ཡིན་ན་ཕིཊ་ལབ་ཡ་དང་ཁྲི་5ཙམ་ཅིག་གི་མཐོ་ཚད་རེད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་འདི་ཨ་ནི་གར་སོང་ཆ་མེད་དུ་མ་སོང་པའི་སྔོན་ལ་ཨ་ནི་ད་ལྟ་གི་རང་དབང་ཅན་གྱི་གསར་ཁང་མང་པོ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཛ་དྲག་གི་བརྡ་གཏོང་རྒྱུ་ཟེར་ཡོད་ཀྱི་རེད་བ། International Emergency ལབ་ཡ་དེ་འདྲ་གི་གཏོང་ས་གི་ཨང་གྲངས་བདུན་བདུན་ཀླད་ཀོར་ཀླད་ཀོར་དེ་འདྲ་གཏོང་ཡ་ཡོད་ས་རེད། ད་དེའི་ཨ་ནི་ད་རེས་ཀྱི་འཕུར་གྲུ་འདི་གི་ཁོ་གར་སོང་ཆ་མེད་མ་སོང་པའི་སྔོན་ལ་བརྡ་དེ་གཏོང་ཡོད་པའི་གི་དེ་འདྲ་གི་ཨ་ནི་ཅིག་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཟེར་འདུག་དེ་ཡིན་དུས་ཙམ་པ་ད་འདི་གལ་ཆེན་པོ་ག་རེ་བྱས་ནས་རེད་ཟེར་རྒྱུ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་གནད་འགག་ཐུག་ས་གཅིག་དེ་གོང་ཞུས་དང་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་མེ་འཕེན་མཚམས་འཇོག་ཡིན་པ་མ་ཟད་པའི་གི་ཨ་ནི་ཁོང་གཉིས་ཀྱི་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་དངོས་སུ་གྲོས་མོལ་དེ་སང་ཉིན་འགོ་བཙུགས་ཡོད་པའི་གི་དེ་འདྲའི་གི་སྐབས་མཚམས་ཅིག་ནས་བྱུང་དུས་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་ད་རེས་ཀྱི་ཨ་མི་རི་ཀ་གི་འཕུར་གྲུ་གལ་ཆེན་ཟེར་ཡོང་དུས་ཙམ་པ་དེ་གལ་ཆེ་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ག་འདྲ་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་འཕུར་གྲུ་འདི་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་མཚོ་དམག་གི་འཕུར་གྲུ་ཟེར་གི་རེད་བ། Navy Drone ལབ་ནས་དེ་འདྲ་ཅིག་རེད་ཤག་དེ་དེ་གི་མིང་ལ་ཡིན་ན་MQ-4C Triton ལབ་ནས་འདི་འདྲ་ཅིག་ལབ་གི་འདུག་མིང་། དེ་ཡིན་ཙམ་པ་ད་འདི་གི་ཁྱད་ཆོས་འགའ་བཤད་པ་ཡིན་ན། ད་འདི་གལ་ཆེ་ལུགས་ཀྱི་ཐོག་ནས་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་འཕུར་གྲུ་འདི་ལ་ཅི་ཟེར་གི་རེད། ཅིག་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན་སྒོར་མོ་ས་ཡ་200ཙམ་དགོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་རེས་ཀྱི་འཕུར་གྲུ་འདི་འདྲ་ཡིན་ན་གཞན་འཕུར་གྲུ་གཞན་པ་དེ་འདྲ་དང་མ་འདྲ་བ་གི་ཧ་ཅང་གི་ནུས་པ་ཚད་དང་ལྡན་པའི་གི་ཨ་ནི་ཅིག་ཕར་ཕྱོགས་ཀྱི་དགྲ་བོ་ཡང་ན་ས་ཆ་གཞན་པ་དེ་འདྲ་གི་ཐོག་ལ་བར་སྣང་གི་ཐོག་ནས་ད་འཚོལ་བཤེར་ལྷག་པར་དུ་གསང་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་མྱུལ་ཞིབ་བྱེད་ཡག་གི་དམིགས་བསལ་གྱི་འཕུར་གྲུ་ཟེར་གི་རེད་པ། Surveillance Drone ལབ་ནས་ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་འཕུར་གྲུ་འདི་འདྲ་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་གི་འཕུར་གྲུ་ནང་ལོགས་ནས་རྩེ་གྲས་ཡིན་པ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ནས་ཡིན་ན་འཕུར་གྲུ་འདི་གི་ཁྱད་ཆོས་སྔོན་ཐོན་ཆེ་ཤོས་ཅིག་ཡིན་པའི་གི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ཅི་རེད་ཟེར་ན་འཕུར་གྲུ་འདི་འདྲ་ཡིན་ན་གཙོ་བོ་བཟོ་མཁན་དེ་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ ད་འདི་འདྲ་དང་འབྲེལ་བའི་གི་བཟོ་སྐྲུན་དྲག་མོ་བྱེད་མཁན་འཕུར་གྲུ་གི་འཕྲུལ་ཆས་བཟོ་མཁན་ཟེར་གི་རེད་བ། Northrop Grumman ལབ་ནས་འདི་འདྲ་གཅིག་གིས་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་བཟོ་རྒྱུ་དེ་ཡིན་ན་ཧ་ཅང་གི་ཚད་མཐོ་པོ་གི་དམིགས་བསལ་གི་ཁྱད་ཆོས་ལྡན་པའི་གི་དེ་འདྲའི་གི་ད་ཁེ་ལས་ཡང་ན་བཟོ་ལས་ཁང་དེ་འདྲ་གིས་བཟོས་པའི་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་འཕུར་གྲུ་འདི་འདྲ་ཡིན་ན་བར་སྣང་སྒང་ལ་འཕུར་འགྲོ་དུས་འཕུར་བའི་སྐབས་སུ་ཁོ་བར་སྣང་ནང་ལོགས་ལ་ད་འགྲོ་ཡག་གི་དུས་ཚོད་ཅིག་ཡོད་རེད་བ། ག་ཚོད་ཚོད་བསྡད་ཐུབ་ཀྱི་རེད། བར་སྣང་ནང་ལོགས་ཡར་རྒྱུག་མར་རྒྱུག་ཞ་ར་བྱས་ནས། འདི་འདྲ་ཡིན་ན་ཉི་མ་གཅིག་རིང་ཚད་ཆུ་ཚོད་24ཚོད་རིང་ལ་བསྡད་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་བསམ་པ། འདི་གི་ཅི་ཟེར་གི་རེད། ཁོ་གཅིག་ད་རྒྱུག་ཚད་ཅིག་ཡོད་རེད་བ། ཁོ་གི་འགྲོ་ཡག་གི་ཚད་གཞི་ཅིག་རེན་ཇི་ལབ་ཡ་འདི་གི་ཐོག་ནས་བཤད་ཡོང་དུས་ཨ་ནི་མའིལ་ལབ་ཡ་ད་ལེ་བར་ཟེར་ནས་བཤད་བསྡད་པ་ལེ་བར་7400ཙམ་ལ་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཁྱད་ཆོས་ལྡན་པའི་གི་འཕུར་གྲུ་གཅིག་ཡིན་པ་བཤད་འདུག་དེ་དང་མཉམ་དུ་འདིའི་གི་མཐོ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་མཐོ་ཚད་ཀྱི་ཐོག་ནས་འཕུར་ཐུབ་ཡ་དེ་ས་གི་ཐོག་ནས་ཡར་བརྩིས་པ་ཡིན་ན་ཕིཊ་50000ཐམ་པ་ཅིག་ཐོག་ལ་འཕུར་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་འདི་གི་ཁྱད་ཆོས་དམིགས་བསལ་གཅིག་དེ་ག་རེ་རེད་ཟེར་ན་བར་སྣང་སྒང་ལ་འཕུར་འོང་དུས་མར་ཤོག་ལ་ས་གི་ཐོག་ཡིན་ན་མཚོ་གི་ཐོག་ཡིན་ན་རེད། ག་ན་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དགྲ་བོ་གི་ད་ཅིག་ཉེན་ཁ་ཆེ་བའི་གི་གྲུ་གཟིངས་འདྲ་དང་ད་དམག་གྲུ་འདྲ་དང་ད་གཞན་པ་དེ་ཚོ་ག་རེ་ཡིན་པ་ཡིན་ན་དེ་ཚོ་ཨ་ནི་ཅིག་ཁོ་རང་གི་རྗེས་འདེད་གཏོང་ཐུབ་ཀྱི། དེ་ཚོར་ཉེན་ཁ་ག་རེ་ཡོད་མེད་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་ཐུབ་ཀྱི། ལྷག་པར་དུ་ཨ་ནི་ཁོ་རང་གི་ད་ལྟ་ད་ཅིག་ཕར་ཕྱོགས་ཉེན་ཁ་ཡོད་པ་ཡིན་ན་ཉེན་ཁ་ཡོད་མེད་ཀྱི་དེ་ཚོ་ཚང་མ་དང་ལེན་བྱེད་ཐུབ་ཡ་གི་དམིགས་བསལ་གྱི་འཕྲུལ་ཆས་རེ་ཌར་སིས་ཊེམ་ལབ་ཡ་ཡོད་རེད་བ། དེ་འདྲ་བེད་སྤྱོད་གཏོང་གི་ཐོག་ནས་མི་ནང་ལ་ག་རེ་ཡོད་པ་ཡིན་ན་དངོས་གནས་ཀྱི་དུས་ཚོད་ཀྱི་ཐོག་ནས་ཟེར་ཡ་ཅིག་ད་ག་རང་གི་ཐོག་ནས་རིལ་ཊའིམ་ལབ་རེད་བ། ད་ག་རང་གི་ཐོག་ནས་ཚང་མ་ཨ་ནི་ཅིག་ངོས་འཛིན་ཐུབ་ནས་དེ་འདྲའི་གི་ཅིག་ནུས་པ་དྲག་མོ་ཡོད་མཁན་གྱི་དེ་འདྲ་ཅིག་ཆགས་བསྡད་པ་བཤད་གི་འདུག་དེ་ཡིན་ཙང་པ་མདོར་བསྡུས་པ་ཡིན་ན་ད་རེས་ཀྱི་འཕུར་གྲུ་གར་སོང་ཆ་མེད་30དེ་གཞན་པ་དང་མ་འདྲ་བ་ཧ་ཅང་གི་གནད་འགག་ཆེ་བ། སྔོན་མ་ད་འཕུར་གྲུ་ཏོག་ཙམ་བཤད་བསྡད་པ་རེད། ཨི་རན་གྱི་ཏོག་ཙམ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་བཤད་པ་ཡིན་ན་སྒོར་མོ་ཕལ་ཆེར་ས་ཡ་30ཙམ་བཤད་བསྡད་ཀྱི་འདུག་ད་ད་རེས་དེ་འདྲ་ཡིན་ན་ས་ཡ་200ཅན་གྱི་འཕུར་གྲུ། དེ་ཡིན་ཙང་པ་སྔོན་མ་དང་མ་འདྲ་བ་གི་འཛམ་གླིང་ནང་ལོགས་ནས་ཆེས་སྔོན་ཐོན་ཆེ་ཤོས་ཀྱི་འཕུར་གྲུ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་པ་མ་ཟད། ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཡོད་ཡོད་མེད་མེད་ཀྱི་འཕུར་གྲུ་དེ་འདྲ་ཅིག་ཡིན་པ། དེ་ཁྱད་ཆོས་དེ་འདྲ་ཡིན་ན་དེ་འདྲ་དྲག་མོ་ཡོད་པ། དེ་ད་རེས་ཀྱི་གར་སོང་ཆ་མེད་འགྲོ་རྒྱུ་འདི་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་ད་རེས་ཀྱི་དུས་སྐབས་འདི་འདྲ་ཅིག་ལ་ཨ་ནི་ཅིག་འདི་འདྲ་ཆགས་རྒྱུ་དེ་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་བྱུང་ཡོད་དང་གནས་གསར་པ་ཤེས་ཀྱི་རིགས་དེ་འདྲ་ཡིན་བསམ་འདུག་དེ་འདྲ་ཡིན་འདུག་ཅེས།